ས་ར་ནང་གི་བོད་གསན་གཟིགས་གནང་མཁན་གྱི་རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་ཞུ་བ་དང་སྦྲགས། དེ་རིང་རྗེ་བཙུན་མི་ལ་རས་པ་དང་གྲུབ་ཐོབ་ཨོ་རྒྱན་པ་གཉིས་ཀྱི་འཁྲུངས་ཡུལ་དེ་བོད་ཆེན་པོའི་ཤར་ལྷོ་ནུབ་བྱང་ས་ཕྱོགས་གང་དུ་ཡོད་མེད་ས་ཁྲ་གི་ལམ་ནས་ངོ་སྤྲོད་མདོར་བསྡུས་ཅིག་ཞུ་ཡ་ཡིན། ཐོག་མར་ས་ཁྲ་འདི་ཅིག་བཟོ་བ་ཡིན་ན་མར་སྣེ་དེ་བོད་ཀྱི་ཕོ་བྲང་པོ་ཏ་ལ་ལ་གཏོགས་ཀྱི་ཡོད། ཡར་སྣེ་དེ་ནས་ལུང་གྲོང་ཚོ་ལ་གཏོགས་ཀྱི་ཡོད། འདི་གྲུབ་ཐོབ་ཨོ་རྒྱན་པའི་འཁྲུངས་ཡུལ་ལ་སྐབས་འདི་ལ་ངོས་འཛིན་བཟོས་ནས་ད་ངས་མར་འགྲེལ་བཤད་དེ་རྒྱབ་ཡོང་གི་ཡོད། དེ་འགྲོ་ཡག་གི་ལམ་ཐག་ལ་སོགས་པ་དེ་མོ་ཊ་ཆུ་ཚོད་9་མ་ཟིན་ཙམ་གྱི་ཀི་ལོ་མི་ཊར་600་མ་ཟིན་ཙམ་ཅིག་ཡོད་རེད། ད་འགྲོ་སྟངས་དེ་ལྷ་ས་ནས་སྐྱིད་ཆུ་བརྒྱུད། དེ་ནས་ཡར་ཀླུང་གཙང་པོ་ལ་དེ་བྱས། དེ་ནས་ཡར་ལྷ་རྩེ་ནས་ཚུར་དིང་རི་ནས་བྱས་ནས་ཡར་གཉའ་ལམ་གྱི་ཕྱོགས་ལ་འགྲོ་ཡོང་དུས་ད་ལྟའི་ཆ་ལ་གྲོང་ཚོ་དེ་གཉའ་ལམ་རྫོང་གི་ཁོངས་གཏོགས་ཆགས་བསྡད་ཤག་ཡིན་ཡང་དེ་དིང་རི་གི་འཁྲིས་ལ་ད་དེང་སང་གི་དིང་རི་རྫོང་མ་ཡིན་པ་གནའ་སྔ་མོ་གི་དིང་རི་ཅིག་ཡོད་རེད། དེ་གི་འཁྲིས་ལ་གང་ལྟར་དེང་སང་གི་དིང་རི་རྫོང་གི་ས་མཚམས་བཅད། ཨ་ནི་ཁོངས་གཏོགས་འདྲ་བོ་དེ་གཉའ་ལམ་རྫོང་ཁོངས་གཏོགས་ལ་ཆགས་བསྡད་པ་དེ་འདྲ་ཅིག་རེད་བསྡད་ཤག་དེ་ནས་ས་ཁྲ་ལས་སྤྲད་ནང་ལོགས་ནས་མར་བལྟས་ཡ་ཡིན་ན། ཁ་དོག་བལྟས་བཞག་པ་ཡིན་ན་རྡོ་ཆགས་བསྡད་ཀྱི་འདུག་ད་འདི་དིང་རི་གི་ས་མཚམས་ཡར་བརྒལ་ཙམ་ཅིག་གི་མཚམས་དེ་ལ་ཆགས་ཀྱི་ཡོད་རེད། འདི་ལམ་ཁ་དེ་318་ཟེར་ནས་ད་ལམ་ཁ་ཆེ་ཅིག་འདི་གཉའ་ལམ་ནས་ཀྱི་འགྲམ་འགག་སྒོ་ནས་བྱས་ནས་བལ་ཡུལ་ལ་ཚུར་མཐུད་བསྡད་མི་འོ་ལམ་ཁ་དེ་རེད། ད་ལྷ་ས་ནས་ཡར་ཡོང་བའི་དབང་དུ་བཏང་བ་ཡིན་ན་ལག་པ་གཡོན་གྱི་ཕྱོགས་ཀྱི་ད་འདི་བ་གྲོང་ཚོ་གཉིས་འདུག་བ། འོ་དེ་ད་གྲུབ་ཐོབ་ཨོ་རྒྱན་པའི་འཁྲུངས་ཡུལ་ལ་ད་ལྟའི་ཆ་ལ་ངོས་འཛིན་བྱས་བསྡད་ཀྱི་འདུག་སྤྱིར་བཏང་གི་གྲུབ་ཐོབ་ཨོ་རྒྱན་པ་གི་འཁྲུངས་ཡུལ་དེ་རྙོག་དྲ་ཚ་བོ་མི་མཐུན་པ་མང་པོ་འདྲ་བོ་ཅིག་རེད་བསྡད་ཤག་ཡིན་ན་ཡང་ད་དེ་ཚོ་ཚང་མ་གི་ནང་ལོགས་ནས་ད་ལྟ་དིང་ཕྲུག་ག་རེ་ཡིན་ན་ཅིག་ཟེར་གི་ད་མཚན་ནི་ང་དྲན་གི་མི་འདུག་གཅིག་གིས་ཞིབ་འཇུག་ཅིག་བྱས་ཤག་ཁོས་ཞིབ་འཇུག་བྱས་ཡ་དེ་དེ་ག་ཙམ་གི་དེ་མ་ཡིན་པ་ཡུལ་དངོས་ལ་དངོས་སུ་ཕྱིན་ནས་ཨ་ནི་ཁོ་རང་གིས་ཞིབ་འཇུག་བྱས་ནས་མར་སྡོམ་ཚིག་བཀོད་བཞག་པ་ཅིག་རེད་ཤག་ད་དེ་གི་བཤད་སྟངས་བྱས་ཡ་ཡིན་ན་ཨ་ནི་ཁོང་འཁྲུངས་ས་དེ་འདི་རེད་ཤག་ཟེར། འོ་དེ་གི་ཟུར་དེ་ལ་དགོན་པ་ཅིག་འདུག་ད་དགོན་པ་འདི་ཚོ་དང་འབྲེལ་ནས་ལོ་རྒྱུས་མང་པོ་ཞེ་དྲག་འདུག་ཨ་ནི་ཁོང་གིས་ཞིབ་འཇུག་བྱས་པའི་གི་རྩོམ་དེ་གངས་ལྗོངས་ཉི་གཞོན་ཟེར་ཡག་གི་དེ་གི་ནང་ལོགས་ལ་བཀོད་བཞིན་འདུག་ཨ་ནི་དེ་མ་ཡིན་པ་ཅིག་ཡར་ཙི་མངའ་རིས་ལ་འཁྲུངས་རེད་ཟེར་ཡ་དང་མར་ཙི་གི་དེ་གུང་ཐང་ལ་འཁྲུངས་རེད་ཟེར་ཡ་དང་དེ་ནས་མར་གི་མདོ་སྨད་ལ་འཁྲུངས་རེད་ཟེར་ཡ་ལ་སོགས་པ་སྤྱིར་བཏང་གི་བཤད་སྟངས་མང་པོ་ཅིག་ཡོད་བསྡད་པ་དེ་རེད། ཡིན་ན་ཡང་ད་བཤད་སྟངས་དེ་ཚོ་ཚང་མ་དེ་མར་ལྟ་ཡོང་དུས་ཁོང་གི་ཞིབ་འཇུག་བྱེད་སྟངས་འདྲ་བོ་དེ་བལྟས་ཚེ་ཡིད་ཆེས་འཕེར་ཆེ་ཡ་འདྲ་བོ་ཅིག་མཐོང་སོང་། དེ་ཡིན་དུས་ངས་གནས་སྐབས་ཅིག་ལ་འདི་ངོ་སྤྲོད་ཞུ་ཡོང་གི་ཡོད། ངས་འདི་ངོ་སྤྲོད་ཞུ་གི་ཡ་ག་རེ་ཟེར་ན། ངས་ད་ལྟ་ཡུ་ཊུབ་གི་ནང་ལོགས་ལ་དྲ་གྲོགས་ཅིག་གིས་མཆན་ཐེངས་མ་ཁ་ཤས་ཅིག་བརྒྱབ་ནས་གྲུབ་ཐོབ་ཨོ་རྒྱན་པའི་འཁྲུངས་ཡུལ་དེ་ངོ་སྤྲོད་ཅིག་བྱེད་རོགས་བྱེད་ཟེར་ནས། ས་ཁྲ་གི་ནང་ལོགས་ངོ་སྤྲོད་ཅིག་བྱེད་རོགས་བྱེད་ཟེར་ནས་གསུངས་བསྡད་ཀྱི་འདུག་དེ་ཡིན་དུས་ངས་ད་ལྟའི་ཆ་ལ་འདི་འདྲའི་བྱས་ཡིན། འོ་དེ་ལས་ཁྱད་ཚུལ་གྱི་ལྟ་བ་ཡིན་ན། ད་འདི་དེང་སང་གི་དབང་དུ་བྱས་པའི་དིང་རི་རྫོང་རེད། གནའ་སྔ་མོ་གི་དིང་རི་དེ་འདི་རེད། ད་ལྟ་གྲུབ་ཐོབ་ཨོ་རྒྱན་པ་འཁྲུངས་ས་གི་ས་ཆ་དེ་འདི་བྱས། འདི་ད་ལྟའི་ཆ་ལ་གཉའ་ལམ་རྫོང་ཁོངས་རེད་ཟེར། ད་ས་ཆ་འདི་ཚོ་དེ་སྔོན་མ་ང་ཚོ་ཚུར་ཡོང་བའི་སྐབས་སུ་གི་འདི་ནས་ཡོང་ཡིན་ཟེར་ཅིག་ཞུ་ཚར་བ་ལེ་ཚན་སྔོན་མ་ཅིག་གི་ནང་ལོགས་ལ། འདི་ནས་ཡར་སོང་བ་ཡིན་ན་ཨ་ནི་ཇོ་མོ་གླང་མ་ལ་སླེབས་འགྲོ་གི་རེད་ཟེར་ནས་ཁ་སང་སྔོན་མ་ཞུས་ཡིན་པ། ད་དེ་ཚོ་དེ་ཞུ་མི་དགོས་པ་བྱེད། ཨོ་དེ་ནས་ས་ཁྲ་འདི་ཅིག་གཟིགས་བཞག་པ་ཡིན་ན་མར་སྣེ་དེ་ད་ལྟ་གྲུབ་ཐོབ་ཨོ་རྒྱན་པའི་འཁྲུངས་ས་ནས་ལུང་ཟེར་ཡག་གི་དེ་ལ་གཏོགས་ཀྱི་ཡོད། ཡར་སྣེ་དེ་རྩ་ལུང་ཟེར་ཡག་གི་དེ་ལ་གཏོགས་ཀྱི་ཡོད། ད་དེ་ག་རེ་ཟེར་ན་རྩ་ལུང་ཟེར་ཡག་དེ་རྗེ་བཙུན་མི་ལ་རས་པ་འཁྲུངས་ས་དེ་རེད་ཟེར། ད་དེ་གཉིས་ཀྱི་བར་གྱི་ལམ་ཐག་དེ་མོ་ཊ་ཆུ་ཚོད་3་ལྷག་ཙམ་ཅིག་ཀི་ལོ་མི་ཊར་200་ལྷག་ཙམ་ཅིག་ཡོད་རེད་ཟེར། ཨ་ནི་ཁ་སང་འདི་ངས་དཔའ་མོ་དཔའ་ཐང་དང་དེ་ཚོ་སྐོར་ལ་ཞིག་སྐྱིད་རོང་ཇོ་བོ་དང་ད་གུང་ཐང་གི་རྒྱལ་ས་དང་དེ་ཚོ་བཤད་བསྡད་དུས་ངས་མང་པོ་འདི་ཞུ་དགོས་ཡ་ཆགས་ཀྱི་ཡོད་ས་མེད་བསམ་སོང་། དེ་ནས་ས་ཁྲ་ལས་སྤྲད་ཀྱི་ནང་ལོགས་ལ་ཡུལ་དངོས་ལ་ཕྱིན་ནས་བལྟས་པ་ཡིན་ན་པར་གསལ་པོ་ཞེ་དྲག་མི་འདུག་ད་ ད་ལྟ་ས་ཊ་ལའི་ཊི་ཡིན་ན་རེད། གུ་གལ་ཨར་ཐི་གུ་གལ་མེབ་ག་འདྲ་ཅིག་གི་ངོས་ནས་བལྟས་ཡ་ཡིན་ན་ས་ཆ་ཁ་ཤས་དེ་གསལ་པོ་ཞེ་པོ་ཅིག་པར་དེ་མཐོང་ཡ་འདུག་ཁ་ཤས་ཅིག་གསལ་པོ་མཐོང་ཡ་མི་འདུག་ཁ་ཤས་ཅིག་ད་རྦད་དེ་ཡར་ཆེར་བཏང་བ་ཡིན་ན་ནག་པོ་ཆགས་ནས་རྩ་ནས་མཐོང་ཡ་མེད་མཁན་ཆགས་འགྲོ་ཡ་ཅིག་འདུག་བ། ཨ་ནི་ཡུལ་དངོས་ཀྱི་པར་དང་བརྙན་དེ་འདྲའི་དྲ་ཐོག་ལ་མཐོང་ཡ་འདུག་དེ་ཚོ་ལ་བལྟས་ཡ་ཡིན་ན་དབྱར་ཁ་འདྲ་བོ་ཅིག་ནི་ཞིང་ཁ་དང་འདི་ཚོ་ལ་རྩྭ་ཡག་པོ་སྐྱེ་ས། སྤྱིར་བཏང་གི་པར་དེ་ཚོ་དེ་ཀོ་ཆུང་ཆུང་རེ་མ་གཏོགས་མེད་ཡིན་ཙང་སྤྱིར་བཏང་གི་ཆ་ནས་ཧ་གོ་ཡ་དེ་ཁག་པོ་རེད་ཤག་དེ་ནས་བརྙན་དེ་ཚོ་ཡིན་ན་ཡུལ་དངོས་ལ་ཕྱིན་ནས་བརྙན་དེ་འདྲའི་བླངས་འདུག་སྟེ། ཐབས་སྐྱོ་བ་འདྲ་བོ་གཅིག་ལ་བརྙན་དེ་ཚོ་གི་ནང་ལོགས་ནས་ས་ཆ་དེ་ག་བ་ཡོད་མེད་མགོ་ཚོས་ཀྱི་རེད་མི་འདུག་བརྙན་ལེན་མཁན་དེ་ཚོ་གིས། ཝའེ་འདི་རྗེ་བཙུན་མི་ལ་རས་པ་འཁྲུངས་ས་གི་ཡུལ་ལྕང་ང་རྩྭ་ཟེར་ཡ་དེ་རེད་དོ། འདི་ཁང་ཆུང་ཀ་བཞི་གདུང་བརྒྱད་དེ་རེད་དོ། འདི་ཞིང་འོ་མ་གྲུ་གསུམ་དེ་རེད་དོ་ཟེར་ལབ་དེར་མ་གཏོགས་ཀི། འདི་ག་བ་ཡོད་རེད། ཁ་བྱང་ཅིག་དགོས་རེད་བ། ཁ་བྱང་ཅིག་ཡོད་ན་ང་ཚོས་ཤེས་ཀྱི་རེད་བ། བྱས་ཙང་དེ་ཅིག་མེད་པ་ཡིན་དུས་ལྟ་དགོས་ཡ་འདྲ་བ་ཅིག་ལ་ཡང་ཅིག་ལྟ་གི་ལྟ་གི་ལ་ཕངས་སེམས་འདྲ་བ་ཅིག་དང་ཅིག་འདོད་པ་མ་ཁེངས་པའི་བཟོ་འདྲ་ཅིག་ཁྱིམ་ཚང་འདྲ་བ་ཅིག་ཡོང་བསྡད་ཀྱི་རེད་ཤག་གྲོགས་པོ་མང་པོ་ཅིག་དེ་ཡོང་གི་ཡོད་ས་རེད། དེ་ཡིན་དུས་ཨ་ནི་ཡང་ང་ལ་མཆན་བརྒྱབ་ནས་མི་ལ་རས་པ་གི་འཁྲུངས་ས་དེ་ས་ར་གི་ནང་ལོགས་ལ་ཅིག་བསྟན་ཐུབ་ཀྱི་རེད་པས། སྐུ་མཁྱེན་སྐུ་མཁྱེན་སྐུ་མཁྱེན་སྐུ་མཁྱེན། འོ་དེ་འདྲའི་བྱས་ནས་སོང་བསྡད་ཀྱི་འདུག་བ། བྱས་ཙང་ང་རང་གི་འདི་བཀའ་ལན་འདྲ་བོ་ཏོག་ཙམ་བརྒྱབ་ནས། མདོར་ཚུར་བསྡུས་པ་ཡིན་ན་ས་ཆ་འདི་རེད་ཤག་རྩ་བའི་གི་ལུང་པ་དེ་ཕར་ཁ་ནུབ་ལ་བསྐྱོད་བྱས། ཨ་ནི་དེ་གི་རྒྱབ་རི་ཟེར་གི་མ་རེད་དེ། གངས་རི་བྱས་ནས་དེ་ནི་ཕར་བལྟས་ཡ་ཡིན་ན་ཨ་ནི་དཔའ་མོ་དཔའ་ཐང་དང་པད་ཀོང་མཚོ་དང་དེ་ཚོ་མཐོང་ནས་འདི་ལ་ཕར་རྒྱབ་ཚུར་རྒྱབ་རེད་དེ་ཡོད་རེད་བ། འོ་མདོར་ཚུར་བསྡུས་པ་ཡིན་ན་ས་ཆ་འདི་བྱས་ནས་དེ་ནས་འདི་ཏོག་ཙམ་ཁྲ་ཆགས་ཀྱང་འདྲ་བོ་ཅིག་མཐོང་འདུག་བ། འོ་དེ་དང་འདི་འདི་བ་ལས་དཀར་པོ་འདྲ་བོ་ཏོག་ཙམ་མཐོང་འདུག་བ། ད་ལྟ་པར་རྒྱབ་འགྲོ་བསྡད་མཁན་ཕལ་ཆེ་བ་ཅིག་གིས་འདི་བརྒྱུད་ནས་མར་བརྒྱབ་ནས་ད་འདི་གི་རྒྱབ་རི་གི་རི་ཅིག་ཡོད་རེད་བ། ད་རི་དེ་གི་བྲག་དེ་ཚོ་གི་གསེང་ལ་དེ་ནས་ཡང་སྒྲུབ་ཕུག་དང་ཨ་ནི་ཅིག་ཡབ་ཀྱི་སྐུ་གདུང་བཞུགས་ས་དང་ཅིག་དམག་མ་གོང་འདྲ་ཤི་མང་པོ་རྒྱག་གི་འདུག་བ། དེ་ནས་ཞིང་འོ་མ་གྲུ་གསུམ་ཟེར་ཡ་དེ་འདི་བ་ཅིག་ལས་རེད་ཟེར་ནས་ཁ་ཤས་ཀྱིས་བཤད་བསྡད་ཀྱི་འདུག་ཁ་ཤས་ཀྱིས་འདི་བ་ཅིག་རེད་འདྲ་ཟེར་བསྡད་ཀྱི་འདུག་གང་ལྟར་འདི་གཡས་སྐོར་དེ་ལ་རེད་ཤག་ད་ཡུལ་དངོས་ལ་འགྲོ་མཁན་དེ་ཚོ་གི་པར་རྒྱབ་ཡོད་པ་དེ་ཚོ་བལྟས་ཡ་ཡིན་ན་ཞིང་ཁོ་རང་སྔོན་མ་དེ་བ་ཡིན་ན་ཅིག་མུ་དེ་ཚོ་དཀར་པོ་འདྲ་བོ་ཅིག་བཟོས་རྟགས་རྒྱབ་ཀྱི་འདུག་ད་དེང་སང་ཡིན་ན་དོ་ལྕགས་ཀྱི་བྱང་བུ་ཟེར་དགོས་ག་རེ་ཟེར་དགོས། ད་ལྕགས་ལེབ་དེ་འདྲ་བཙུགས་ནས་ཨ་ནི་དེ་གི་ངོས་ལ་ཡི་གེ་བྲིས་ཏེ་བྱེད་ཀྱི་འདུག་བ། ད་འདི་པར་འདི་གསལ་པོ་མེད་ས་ཁ་ལོ་དེ་ཁེལ་ཤག་མ་གཏོགས་ད་ཞིང་གྲུ་གསུམ་དེ་ཚོ་ཚང་མ་ཧ་གོ་ཡ་ཅིག་རེད་ཤག་ད་འདི་ནས་ཡར་ཙམ་ཡར་ཕྱིན་པ་ཡིན་ན་ཨ་ནི་དེ་གྲོང་ཚོ་དེ་འདུག་བ། འོ་འདི་ཅི་ཟེར་དུ་འདི་ད་ལྟའི་ཆ་ལ་ད་འདི་བ་ལ་གྲོང་ཚོ་དེ་འདུག་ད་ད་ལྟའི་ངས་བཤད་བསྡད་ས་མི་ལ་རས་པ་གི་འཁྲུངས་གཞིས་ཡོད་བསྡད་ས་གི་ས་ཆ་དེ་ད་འདི་མར་སྨད་དེ་ལ་རེད་འདུག་བ། སྤྱིར་བཏང་ལུང་པ་ཁོ་རང་ཕར་ཁ་ནུབ་ལ་བསྐྱོད་ནས་ཆུ་དེ་ནུབ་ལ་ཕར་བབས་འགྲོ་གི་འདུག་ཨ་ནི་འདི་ཡང་བྱས་པ་ཡིན་ན་ཚུར་ཁ་ལྷོ་ལ་བསྐྱོད་ནས་འོ་དོ་སི་ཅིག་ཆགས་བསྡད་ཀྱི་འདུག་ད་རི་འདི་ཚོ་གི་གསེང་ལ་སྒྲུབ་ཕུག་དང་ཅིག་དེ་འདྲ་མང་པོ་གི་སྐད་ཆ་བཤད་ཀྱི་འདུག་དེ་ནས་དེ་ལས་ཆེ་ཙམ་བཏང་བ་ཡིན་ན་ད་འདི་སྐྱིད་རོང་རྫོང་འདི་རེད། མི་ལ་རས་པ་འཁྲུངས་ས་དེ་འདི་རེད། ད་འདི་པད་ཁུང་མཚོ་བྱས། མཚོ་འདི་མན་ཆད་ཀྱི་ཐང་དེ་ལས་དཔའ་མོ་དཔའ་ཐང་བྱས། འདི་ནས་འདི་གི་རི་རྒྱུད་དེ་གུང་ཐང་ལ་གི་རི་རྒྱུད་དེ་བྱས། འདི་ནས་མར་མར་སོང་བ་ཡིན་ན་ཤི་ཤ་སྦང་མ་ད་ལྟ་ཕོ་ལྷ་དགོན་ཆེན་ཟེར་གངས་རི་ཆེན་པོ་དེ་མར་ཆགས་འགྲོ་གི་རེད་བ། ཨ་ནི་དེ་འདྲ་འདྲ་བ་མིན་འགྲོ། ད་རྗེ་བཙུན་མི་ལ་རས་པའི་སྐོར་ནས་ངོ་སྤྲོད་ཞུ་མི་དགོས་པ་བྱས། གྲུབ་ཐོབ་ཨོ་རྒྱན་པ་ཟེར་ཡས་དེ་ནི་ང་ཚོ་བོད་ཀྱི་ལོ་རྒྱུས་ནང་ལོགས་དཔེ་སྐད་གྲགས་ཆེན་པོ་དང་གང་ལྟར་དེ་ལོ་རྒྱུས་ཀྱི་ཐོག་ནས་གནད་འགག་འདྲ་བ་གཅིག་ཆགས་བསྡད་ཀྱི་ཡོད་རེད། དཔེ་མཚོན་འདྲ་བ་གཅིག་ཞུ་བ་ཡིན་ན་ང་ཚོ་ད་བོད་ལ་སྤྲུལ་སྐུ་གི་ལམ་ལུགས་དེ་གི་ཤུགས་རྐྱེན་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ད་སྤྲུལ་སྐུ་གི་ཐོག་མ་ཀརྨ་པ་ཡིན་ཟེར་དེ་ནི་མཐའ་གཏུགས་པ་ཡིན་ན་གྲུབ་ཐོབ་ཨོ་རྒྱན་པ་ལ་ཐུག་འགྲོ་གི་ཡོད་རེད། དེ་ག་ནང་བཞིན་ང་ཚོ་བོད་ལ་ད་དེང་སང་གསོ་བ་རིག་པའི་ཐོག་ནས་ཡོད་ན་མེད་ན། ད་སྐད་གྲགས་ཆེ་ཤོས་ཟེར་གི་མ་རེད། རིན་ཆེན་རིལ་བུ་དང་དངུལ་ཆུ་བཙོ་བཀྲུ་ཆེན་མོ་ཟེར་དེ་ཚོ་བཤད་ཡོང་དུས་ཡང་དེ་གི་ལག་ལེན་དང་དེ་ཚོ་ཚང་མ་དེ་གྲུབ་ཐོབ་ཨོ་རྒྱན་པ་ལ་ ཐོགས་འགྲོ་ཡ་གཅིག་ནི་ཁོ་རང་མ་གི་སོག་པོ་སེ་ཆེན་རྒྱལ་པོ་གི་དབུ་བླ་ནས་བྱས་ནས་ནི་བོད་ཀྱི་བླ་ཆེན་མི་ཆེན་ཚང་མ་དང་འབྲེལ་བ་ཆོས་སྲིད་གཉིས་ཀྱི་འབྲེལ་བ་ཡོད་དེ་གི་དེ་ནས་ཕ་གི་ཨོ་རྒྱན་གྱི་ཡུལ་ནས་བྱས་ནས་མ་གི་རྒྱ་གར་རྡོ་རྗེ་གདན་ཡན་ཆད་ད་གང་ག་ལ་ཕེབས་མྱོང་མཁན་གྱི་ད་གང་ལྟར་གྲུབ་ཐོབ་ཨོ་རྒྱན་པ་ཟེར་གྲུབ་ཐོབ་སྐད་གྲགས་ཆེན་པོ་ཅིག་བླ་མ་སྐད་གྲགས་ཆེན་པོ་ཅིག་ཆགས་བསྡད་ཡོད་རེད་བ། ཨ་ནི་ཁོང་འཁྲུངས་ཡག་གི་དུས་ཚོད་དེ་ཨ་ནི་ཕལ་ཆེར་དུས་རབས་13པ་ཕྱི་ལོ་1200གི་ནང་ལོགས་ལ་འཁྲུངས་བསྡད་ཅིག་ཆགས་ཀྱི་ཡོད་རེད། ད་འགྲོ་མགོན་ཆོས་འཕགས་སྐུ་ཚོ་གི་ཁ་ཐུག་དེ་ནི་མི་ལ་རས་པ་འདྲ་བོ་ཡིན་ན་ཕྱི་ལོའི་དུས་རབས་11པ་ཟེར་དགོས་རེད་བ། ཕྱི་ལོ་1000ཡས་མས་དེ་འདྲ་ཅིག་གི་ནང་ལོགས་ལ་འཁྲུངས་བསྡད་པ་ཅིག་རེད་བ། སྤྱིར་བཏང་གི་ད་ཁ་སང་ངས་ཞུ་བ་ནང་བཞིན་ད་འདི་ཚོ་ཆ་ངེས་ཆུང་ངེས་ཟེར་ན་འགྲིག་གི་མ་རེད་བ། མང་པོ་ཅིག་ད་ངོ་སྤྲོད་ཞུ་ཡག་དུས་ཚོད་ད་དེ་ནས་འདང་གི་མི་འདུག་ས་ཁྲ་གཞན་དག་ནང་ཡོད་རྒྱུ་རེད་བསམ་སྟེ། ད་ད་ལྟ་འདི་གཉིས་ཁོང་རྣམ་པ་གཉིས་ཀྱི་འཁྲུངས་ཡུལ་འདི་རེད་ཟེར་ས་ཁྲ་གི་ནང་ལོགས་ལ་རྟགས་རྒྱབ་ཀྱི་ཐོག་ད་ཅིག་དེ་འདྲའི་ངོ་སྤྲོད་བྱེད་ཀྱི་ཐོག་ཅིག་ཕལ་ཆེར་མཐོང་ཡ་མི་འདུག་དེ་ལྟར་དེ་ཡིན་དུས་དེ་ཡང་གཅིག་བྱས་ན་ཐུགས་ཕན་འདྲ་གསོས་ཀྱི་ཡོད་ན་ཅིག་ཡིན་བསམ་ནས་དུས་ཚོད་དེ་ཚོད་ཅིག་བཏང་བ་ཡིན། ཨ་ནི་ད་མང་པོ་ཞུ་ཡ་སྐལ་མི་འདུག་ཚང་མ་ལ་བཀྲ་ཤིས་བདེ་ལེགས།